ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་22དང་། ཕྱི་ལོ་2022ལོའི་ཟླ་བ་6པའི་ཚེས་20རེས་གཟའ་ཟླ་བ་རེད། དེ་རིང་གི་ལས་རིམ་ནང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིར་བདུན་ཕྲག་གཉིས་ཀྱི་གཞུང་འབྲེལ་འཚམས་གཟིགས་འགོ་འཛུགས་གནང་བའི་སྐོར་དང་། ས་ག་ཟླ་བ་དང་བསྟུན་སྟོན་པའི་རིང་བསྲེལ་སོག་ཡུལ་དུ་གདན་ཞུས་ཀྱིས་མི་མང་ལ་མཇལ་ཁའི་ཆེད་བཤམས་སྟོན་གནང་བཞིན་པའི་སྐོར། སྦེལ་ཇམ་སྐུ་ཚབ་དོན་ཁང་ནས་ཤེས་རབ་སྣང་བྱེད་གཟའ་མཇུག་སློབ་གྲྭའི་དཔལ་འབྱོར་འདུ་འགོད་ཀྱི་རིག་གཞུང་དགོང་ཚོགས་སུ་མཉམ་ཞུགས་གནང་བའི་སྐོར། བལ་ཡུལ་སྤོག་ར་བཀྲ་ཤིས་གླིང་ས་གནས་འཐུས་ཚོགས་སྐབས་11པའི་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བདུན་ཕྲག་སྔ་མའི་རེས་གཟའ་ཕུར་བུའི་ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོར་ཕེབས་འབྱོར་བྱུང་བ་དང་། གནམ་ཐང་དུ་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམས་ནས་ཕེབས་བསུ་སྣེ་ལེན་ཞུས་གནང་འདུག་ཕྱི་ཉིན་གཟའ་པ་སངས་ཉིན་འཚམས་གཟིགས་ཐོག་མར་JFK ཚོགས་ཁང་དུ་རང་རིགས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་དུ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་སྙིང་བཅངས་དགོས་གལ་དང་། བོད་ཀྱི་སྐད་ཡིག་གལ་ཆེན་ཡིན་སྐོར། མང་གཙོའི་ཀ་བ་གསུམ་གྱི་འགན་དབང་ཆ་བགོས་ཀྱི་ལྗིད་སྙོམས་སྟངས་འཛིན་མིང་དོན་མཚུངས་པ་ཞིག་ཡོང་རྒྱུ་ནི་གལ་གནད་གཙོ་བོ་ཞིག་ཡིན་པ་དང་། ད་ག་ནང་བཞིན་རང་རིགས་ཆོལ་གསུམ་མི་མང་ནང་ཁུལ་འཆམ་མཐུན་དགོས་གལ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གསར་འཛུགས་ཀྱིས་ད་ལྟ་ལས་དོན་འགྲོ་མུས་ཡིན་སྐོར་དང་། གཞན་ཡང་སྐབས་16པའི་བཀའ་ཤག་གི་ལས་གཞི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དང་། རིང་མིན་མི་འབོར་གྲངས་བཤེར་བྱ་རྒྱུ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། དེ་ཉིན་ཉིན་རྒྱབ་ཏུ་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་ཚོགས་པའི་སྤྱི་ཁང་དུ་བོད་རིགས་གཞོན་སྐྱེས་གྲངས་50ཙམ་དང་ཟུར་དུ་ཐུག་འཕྲད་ཀྱིས། ཁོང་རྣམས་ལ་བྱང་ཨ་རིར་བོད་རིགས་ཐོག་མར་སླེབས་སྟངས་སྐོར་དང་། གཞོན་སྐྱེས་རྣམས་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་གསུངས་གནང་འདུག་ད་ག་ནང་བཞིན་དེ་ཉིན་སན་ཧྥ་རན་སིས་ཀོར་ཡོད་པའི་ཨེ་ཝམ་ཆོས་ལྡན་ཆོས་ཚོགས་དང་། སེར་བྱེས་དགེ་རྩ་ཚོགས་པ། རྒྱལ་གཤེན་ཞང་བོད་སློབ་གཉེར་ཁང་། བཀའ་བརྒྱུད་འགྲོ་དོན་ཀུན་ཁྱབ་ཆོས་ཚོགས། གནས་ཆུང་ཆོས་ཚོགས། རྒྱུད་སྟོད་དགེ་རྩ་ཚོགས་པ། རྙིང་མ་ཆོས་ཚོགས། ཇོ་ནང་བཅས་ཀྱི་འགོ་འཛིན་དང་སྐུ་ཚབ་དང་ལྷན་དུ་ཚོགས་མོལ་གནང་ཞིང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་ནང་ཡོད་པའི་དགོན་སྡེ་ཁག་གི་གནས་སྟངས་གནས་ལུགས་སྐོར་ལ་སྙིང་བསྡུས་ཤིག་འགྲེལ་བརྗོད་གནང་བ་དང་ཆབས་ཅིག་རང་རེའི་སྤྱི་ཚོགས་རང་ཁ་རང་གསོ་ཡོང་རྒྱུ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ཆོས་ཚོགས་ཁག་ནས་རྒྱ་གར་དུ་རྒས་གསོ་ཁང་ལྟ་བུར་མཐུན་རྐྱེན་སྦྱོར་སྤྲོད་གནང་རྒྱུར་རེ་སྐུལ་གནང་ཡོད་པ་རེད། སྤྱིར་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་17ནས་30བར་བདུན་ཕྲག་གཉིས་རིང་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8པའི་ཐོག་ལ་མཉམ་ཞུགས་དང་། ད་ག་ནང་བཞིན་གྲོང་ཁྱེར་སན་ཧྥ་རན་སིས་ཀོ་དང་མི་ནི་སོ་ཊ། ཝེར་མོན་ཊ། བོ་སི་ཊོན་བཅས་སུ་རང་རིགས་མི་མང་ཐུག་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། བདུན་ཕྲག་སྔ་མར་སྟོན་པ་ཤཱཀྱ་ཐུབ་པའི་རིང་བསྲེལ་རྒྱ་གར་ནས་སོག་ཡུལ་ཨུ་ལན་བྷ་ཏོར་དུ་གདན་འདྲེན་ཞུས་ཏེ། ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན་ས་ཟླའི་ཚེས་པ་15ནས་ཉིན་གྲངས་11རིང་ལ་མི་མང་ལ་མཇལ་ཁའི་ཆེད་བཤམས་སྟོན་གནང་ཡོད་པ་རེད། ད་ལན་སོག་ཡུལ་དུ་སྟོན་པའི་རིང་བསྲེལ་གདན་ཞུ་གནང་བ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་ཡང་སྩལ་གནང་འདུག་དེ་ཡང་སྟོན་པའི་རིང་བསྲེལ་འདི་བཞིན་རྒྱ་གར་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རེན་རི་ཇི་ཇུ་མཆོག་གིས་སྣེ་ཁྲིད་པའི་རྒྱ་གར་གཞུང་གི་སྐུ་ཚབ་ཚོགས་ཆུང་ཞིག་གིས་རྒྱ་གར་གྱི་མཁའ་དམག་གནམ་གྲུའི་ནང་སོག་ཡུལ་དུ་གདན་ཞུས་ཀྱིས་མི་མང་ནས་དགའ་ལྡན་ཐེག་ཆེན་ཆོས་གླིང་དགོན་པར་བོད་ཚེས་26ཕྱི་ཚེས་24བར་ལ་མཇལ་རྒྱུ་གོ་སྐབས་ཡོད་པ་རེད་འདུག་འདི་ནི་རྒྱ་གར་གཞུང་གི་དམིགས་བསལ་རྣམ་འགྱུར་ཞིག་ཡིན་པ་དང་། སོག་ཡུལ་མི་མང་ནི་རྒྱ་གར་དང་འབྲེལ་བ་གང་ལེགས་ཡོད་པ་དང་། སོག་པོས་རྒྱ་གར་ནི་ནང་ཆོས་དང་ཤེས་རིག་གི་འབྱུང་ཁུངས་སུ་ངོས་འཛིན་ཞུ་གི་ཡོད་ཅེས་རྒྱ་གར་གྱི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རིན་རི་ཇི་ཇུ་མཆོག་གིས་གསུངས་གནང་འདུག་སྟོན་པའི་རིང་བསྲེལ་བཤམས་སྟོན་དབུ་འབྱེད་མཛད་སྒོའི་ཐོག་ལ་སོག་ཡུལ་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་སོག་ཡུལ་གཞུང་གི་ལས་ཀྱི་སྣེ་མོ་བ་རྣམ་པ་དང་། རིག་གཞུང་བློན་ཆེན། གྲོས་ཚོགས་འཐུས་མི། གཞུང་ཚབ་མི་སྣ། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་སོགས་མཉམ་ཞུགས་གནང་བ་དང་། སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཡང་མཉམ་ཞུགས་གནང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་སྩལ་བ་དེ་བཞིན་སྒྲོག་སྦྱང་གནང་འདུག་༸གོང་ས་མཆོག་གི་གསུང་འཕྲིན་ནང་ས་ག་ཟླ་བའི་དུས་ཆེན་སྲུང་བརྩིའི་ཆེད། རྒྱ་གར་གཞུང་གི་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་གྱི་རྒྱལ་ཡོངས་འགྲེམས་སྟོན་ཁང་ནས་སྟོན་པའི་རིང་བསྲེལ་སོག་ཡུལ་གྱི་དགའ་ལྡན་ཐེག་ཆེན་ཆོས་གླིང་དགོན་པར་གདན་འདྲེན་ཞུས་པར་དགའ་ཚོར་ཆེན་པོ་བྱུང་། སྟོན་པ་བཅོམ་ལྡན་འདས་ཀྱིས་ཁོང་གི་བསྟན་པ་བྱང་ནས་བྱང་དུ་དར་ངེས་ཡིན་པ་ལུང་བསྟན་གནང་ཡོད་པ་དང་། སྐབས་དོན་བྱང་ཞེས་པ་རྒྱ་གར་ནས་བོད་དང་། བོད་ནས་སོག་ཡུལ་དུ་གོ་བ་ཡིན། དུས་ཀྱི་བརྒྱུད་རིམ་ནང་སོག་པོ་བས་བསྟན་པ་ལ་ཞབས་འདེགས་རླབས་པོ་ཆེ་ཞུས་པ་རེད་ཅེས་འཁོད་འདུག། མཛད་སྒོ་དེ་གྲུབ་པའི་རྗེས་ལ་དགའ་ལྡན་ཐེག་ཆེན་ཆོས་གླིང་དགོན་པས་རྒྱ་གར་གཞུང་གི་སྐུ་ཚབ་ཚོགས་ཆུང་ལ་ཉིན་གུང་གསོལ་སྟོན་བཤམས་ཡོད་པ་དང་། སྐབས་དེར་ཏེ་ལོ་རིན་པོ་ཆེ་མཆོག་གིས་རྒྱ་གར་དང་སོག་ཡུལ་སྐུ་ཚབ་རྣམ་པ་ལྷན་དུ་མཇལ་མོལ་གོ་སྐབས་ཡང་བྱུང་ཡོད་པ་རེད་འདུག། གཞི་རྩའི་ད་ལན་རྒྱ་གར་དང་སོག་ཡུལ་བར་ཆོས་རིག་གཉིས་ཐོག་ནས་ལོ་རྒྱུས་རང་བཞིན་ལྡན་པའི་འབྲེལ་ལམ་ཞིག་བྱུང་བ་དང་། དེ་སྔ་2015ལོ་ལ་ཡང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་སོག་ཡུལ་དུ་ཕེབས་ཡོད་པ་དེ་ནི་རྒྱ་གར་གྱི་སྲིད་བློན་ཞིག་སོག་ཡུལ་དུ་ཕེབས་པ་ཆེས་ཐོག་མ་ཆགས་ཡོད་པ་རེད། ཡང་ཁ་ཉིན་གཟའ་སྤེན་པའི་ཉིན་སྦེལ་ཇམ་བོད་རིགས་ཚོགས་པའི་ཤེས་རབ་སྣང་བྱེད་སློབ་གྲྭ་ནས་གྲོང་ཁྱེར་ཨེན་ཊ་ཝརཔ་ནང་དཔལ་འབྱོར་འདུ་འགོད་ཀྱི་རོལ་དབྱངས་དགོང་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་དང་བོད་རིགས་ཚོགས་པའི་ཚོགས་གཙོ། ད་ག་ནང་བཞིན་སྦེལ་ཇམ་ཁུལ་གྱི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། རོལ་དབྱངས་དགོང་ཚོགས་སུ་ཤེས་རབ་སྣང་བྱེད་གཟའ་མཇུག་སློབ་གྲྭ་ཁག་གཉིས་ཀྱི་དགེ་སློབ་ཕ་མ་བཅས་ཀྱིས་རྐང་བྲོ་གླུ་གཞས་ཀྱི་ལེའུ་མང་དག་ཞིག་གཟིགས་འབུལ་ཞུས་པ་མ་ཟད། དེར་རྒྱབ་སྐྱོར་མཚོན་ཕྱིར་ཧྥ་རན་སིར་བཅའ་བཞུགས་བོད་མི་གཞས་པ་བསྟན་འཛིན་རྒྱལ་པོ་ལགས་མའི་ཁལ་དང་། ན་གཞོན་གླུ་བ་ངག་དབང་གླིང་རྒྱལ་གཉིས་ནས་ཀྱང་གླུ་གཞས་ཁག་ཅིག་གཟིགས་འབུལ་ཞུས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་སྦེལ་ཇམ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ནས་མང་ཚོགས་ལ་གཏམ་བཤད་གནང་སྐབས། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གཟའ་མཇུག་སློབ་གྲྭ་དེ་དག་ནི་བོད་མི་མི་རབས་གསར་པ་ཚོ་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་བཟང་པོའི་ཡོན་ཏན་བརྒྱུད་སྤྲོད་བྱ་སའི་བསྟི་གནས་གལ་ཆེ་ཞིག་ཆགས་ཐུབ་པའི་འགན་འཁྲི་དེ་ང་ཚོ་ཚང་མར་ཡོད་པ་གསུངས་ཤིང་། མཐུན་རྐྱེན་བཟང་མིན་ལ་མ་ལྟོས་པར་དང་བླངས་དགེ་ལས་ཡོངས་ནས་ད་བར་སྐུ་ངལ་ཚད་མེད་བསྐྱོན་གནང་བར་རྗེས་སུ་ཡི་རང་དང་། ད་དུང་ཡིན་ན་ཡང་སེམས་ཤུགས་མ་ཆག་པར་མི་རབས་གསར་པ་རྣམས་འདབ་གཤོག་གཉིས་ལྡན་གྱི་བོད་མི་ཚད་ལྡན་ཞིག་ཡོང་ཐབས་ལ་འབད་བརྩོན་གནང་རོགས་ཞེས་གསུངས་གནང་འདུག། སྤྱིར་སྦེལ་ཇམ་ནང་བོད་རིགས་ཚོགས་པའི་གཟིགས་རྟོག་འོག་ཤེས་རབ་སྣང་བྱེད་གཟའ་མཇུག་སློབ་གྲྭ་དང་ཆོས་རིག་འཛིན་སྐྱོང་ཁང་གི་སྟངས་འཛིན་འོག་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭ་བཅས་སློབ་ཁག་གཉིས་ཡོད་པ་རེད། བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་བལ་ཡུལ་སྤོག་ར་བཀྲ་ཤིས་གླིང་ས་གནས་འཐུས་ཚོགས་སྐབས་11པའི་དམ་འབུལ་གྲུབ་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་བལ་ཡུལ་སྤོག་ར་བཀྲ་ཤིས་དཔལ་སྐྱིད་ཀྱི་ས་གནས་འགོ་འཛིན་ཀརྨ་བཟོད་པ་འཕྲིན་ལས་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་བ་དང་། རེས་གཟའ་པ་སངས་ཉིན་སྤོག་ར་བཀྲ་ཤིས་གླིང་ས་གནས་འཐུས་ཚོགས་སྐབས་11པའི་འདེམས་ཐོན་ས་འཐུས་ཚོགས་མི་15ནས་14དང་། དེ་དག་གི་ཁོངས་ནས་ཚོགས་གཙོ་ཚེ་བརྟན་གྲགས་པ་ལགས་དང་ཚོགས་གཞོན་དབང་འདུས་ཚེ་རིང་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།